ཚོར་སྣང་ཆེ་ཤོས་ང་ག་རེ་བྱུང་རེད་ཟེར་ན། སྟག་བྲག་སྐབས་ལ་རེད་ད། རྒྱལ་པོ་སྟག་བྲག་རེད་ད། ཁྱོད་ཚོ་སྐུ་དྲག་བོད་སྐྱེས་རེད་ཟེར་དེ་ངས་ཡང་ང་རང་སྐུ་དྲག་སོང་ཙང་ངས་དག་སེལ་བྱེད་ཀྱི་མེད་ད། ཡང་སྙིང་སུས་སྐྱེས་དང་རེད་བ། རྒྱལ་ཁབ་ཞིག་སྐྱེས་དང་མ་སྐྱེས་དེ་དབང་ཆ་སུ་ཡོད་རེད། རྒྱལ་པོ་ཡོད་རེད་བ། རྒྱལ་པོ་དེ་སྐྱེས་པ་རེད་བ་སྐྱེས་ན། རྒྱལ་པོ་སུ་རེད་ཟེར་ན་སྟག་བྲག་རེད་ད། ག་རེ་བྱས་མ་ནི་ཞྭ་སྒབ་པ་དེ་དུས་ཨ་མི་རི་ཀ་ལ་ཡོད་རེད། དེ་དུས་ཚོང་དོན་སྐུ་ཚབ་བྱས་ཨ་མི་རི་ཀ་ཕེབས་བཞུགས་པ་རེད། ཨ་མི་རི་ཀ་ལ་སྐབས་དེ་དུས་1947 48དེ་འདྲ་ཅིག་པོར་རྒྱ་མི་གུང་ཁྲན་ལངས་རྒྱུ་རེད་ད། བྱེད་དུས་UNO མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་ཡར་ཁྲིམས་རྩོད་པ་གཅིག་གིས་ཞྭ་སྒབ་པ་འཚོལ་འདུག་བ། ཞྭ་སྒབ་པ་ཆེད་མངགས་འཚོལ་ནས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་བོད་རང་བཙན་ཞུས་ན་ཡག་པོ་ཡོད་རེད་ད། བོད་རང་བཙན་ཁུངས་བཙན་གོ་བ་ཡག་པོ་རེད་ད། འདི་ཞྭ་སྒབ་པས་འདི་དེ་ཚོ་གང་ག་འདི་དེ་ནས་ཡོད་རེད། ཞྭ་སྒབ་ཁོ་རང་དེ་ནང་ལ་ཡོད་རེད་ད། འདི་ཁོ་ནང་ལ་ཡོད། བོད་ནས་ཚུར་ཡི་གེ་བཏང་འདུག་ཨང་། ད་དེ་དུས་འོག་ལ་སྒང་གི་རྒྱལ་པོ་སྟག་བྲག་རེད། དེའི་འོག་གི་བློན་པོ་དེ་བཀའ་ཤག་རེད་བ། ད་བཀའ་ཤག་ལ་ཡི་གེ་བཏང་དུས་ཕར་ཡིག་ལན་ག་རེ་འབྱོར་རེད་ཟེར་ན། ཁ་བཙུམས། བསྐོས་པའི་ལས་ཀ་དེ་བྱས། ད་ཁ་བཙུམས་ག་རེ་ཟེར་གི་ན་མཉམ་འབྲེལ་རྒྱལ་ཚོགས་ཞུ་ཡ་དེ་ཁ་བཙུམས་ཟེར་བ་རེད་ད། བསྐོས་པའི་ལས་ཀ་ག་རེ་ཟེར་ན་ཚོང་གི་ལས་ཀ་རེད། དེ་དུས་ཚོང་དོན་བཏང་བ་རེད། ཚོང་དོན་སྐུ་ཚབ་ཟེར་བ་རེད། ཞྭ་སྒབ་པ་ཡོད་རེད། སྤོམ་མདའ་ཡོད་རེད། བཀྲས་ཁང་ཡོད། ཁོ་ན་གསུམ་ཙམ་ཡོད་རེད། དེ་དུས་བོད་གཞུང་གསེར་མང་པོ་གྲུབ་སོང་ང་། དཔེ་ཆ་བཞག་རེད་ད། འོ་དེ་ཚོའི་གྲས་ང་དོ་སྣང་ཆེན་པོ་བྱུང་། ཕྱག་དེབ་དེ་གསེར། འོ་དེ་ན་དོ་སྣང་ཆེན་པོ་བྱུང་། ལགས་སེ། འདི་ལྟ་བུ་ཡོད་རེད་བྱས་ན། ནོ། སྐུ་ངོ་འདི་བཀའ་འདྲི་ཞུ་གི། དཔེར་ན་ཆ་བཞག་ན་ད་ཅིག་ལོ་རྒྱུས་ཉམས་ཞིབ་གནང་མཁན་ཅིག་ཡིན་པ་ཡིན་ན་ད་ཕྱག་དེབ་དེ་གས་དེ་ངེས་པར་དུ་གཟིགས་དགོས་ཡ་ཅིག་ཆགས་ཀྱི་རེད་བ། ཡང་ལོ་རྒྱུས་ཉམས་ཞིབ་གནང་མཁན་མིན་པའི་བོད་པ་དཀྱུས་མ་ཅིག་ཡིན་པ་ཡིན་ན་སོ་སོའི་ལོ་རྒྱུས་དེ་ཤེས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་སོང་ཙང་སྐུ་ངོ་གིས་ད་ཅིག་གལ་སྲིད་ཀློག་པ་པོ་ཅིག་ཕྱག་དེབ་དེ་ཆ་ཚང་ཅིག་གཟིགས་འདོད་མེད་པ་ཡིན་པ་ཡིན་ན་ངེས་པར་དུ་མཁྱེན་དགོས་ཡ་གི་ལེའུ་ག་རེ་ར་ཅིག་གཟིགས་ཀྱི་འདུག་བས། ད་ལེའུ་དེ་ད་ལྟ་ངས་ཟེར་ན་འདིའི་ནང་ནས་ཚུར་ག་རེ་བདམས་དགོས་ན་1947 48དེ་བདམས་གནང་དགོས་རེད་ད། ལོ་ཁམས་དེ། ག་རེ་བྱས་ནས། བྱས་ཙང་ད་ལྟའི་བོད་རང་བཙན་སྐྱེལ་མ་སྐྱེལ་གནས་ཚུལ་ཐོན་གྱི་རེད་ད། རྒྱ་གར་དང་བོད་འབྲེལ་བ་ག་རེ་ཆགས་འདུག་རྒྱ་མི་དང་བོད་འབྲེལ་བ་ག་རེ་ཆགས་འདུག་འོ་འདི་གསལ་པོ་མཁྱེན་གྱི་རེད། འདི་ནང་ད་ཞིབ་ཕྲ་བྲིས་བཞག་པ་རེད་གང་ག་ལགས་སེ། ད་མེལ་ཝིན་གོལ་སི་ཊན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་ད་ཅིག་རྒྱལ་རབས་ཀྱི་ལོ་རྒྱུས་སྤྱི་བཏང་ཁོ་རང་བོད་པའི་ལོ་རྒྱུས་སྐོར་ལ་ཡིན་ནའི་རེད། བོད་ཀྱི་གནད་དོན་སྒང་ལ་ཡ་ཕྱག་དེབ་མང་པོ་བརྩམས་མྱོང་ཡོད་རེད་བ། ད་ད་ལྟ་འདི་ད་ལྟ་ཉེ་དུས་ཀྱི་ལོ་རྒྱུས་འདི་ལེའུ་གསུམ་ད་ལྟ་པར་སྐྲུན་ཟིན་ཡོད་རེད་བ། ཨིན་ཇིའི་ནང་ད་སྐུ་ངོས་ད་ལྟ་བསྒྱུར་གནང་པ་འདི་ལེའུ་དང་པོ་འདི་ཆགས་ཀྱི་རེད་བ། ཨ་ནི་ཁོ་རང་གི་དེ་ལ་ཡ་མཇུག་སྐྱོང་གི་ལེའུ་གཞན་པ་གཉིས་ཡོད་དུས་སྐུ་ངོས་འདི་མུ་མཐུད་ནས་བསྒྱུར་གནང་ཡ་དགོངས་པ་ག་རེ་ཡོད་ན། འོ་འདི་བསྒྱུར་ཚར་བ་རེད། འདི་བསྒྱུར་ཚར་བ་རེད། འདི་བསྒྱུར་ནས་དེབ་གཉིས་པ་དེའི་མིང་ལ་ག་རེ་ཟེར། དྲག་ཆར་རླུང་འཚུབ་གོང་གི། དྲག་ཆར་རླུང་འཚུབ་གོང་གི་དུས་རབས་ན་ཅིག་ཟེར་གྱི་ཡིན་ཟེར། ད་གཞུག་གུ་དེ་ལ་དངོས་སུ་དྲག་ཆར་རླུང་འཚུབ་ལངས་པ་ཟེར་ཆོག་རེད། ཅེས་ཟིང་འཁྲུག་སྐབས་དེ་ཟིང་འཁྲུག་འདི་བྱས་ལས་དགོས་རེད། འདི་གཉིས་པོ་དེ་རྩ་བའི་བསྒྱུར་ཚར་རེད། བསྒྱུར་ཚར་རེད། ད་འདི་གཉིས་འདི་ནང་ལ་ད་51ནས་བརྩིས་པའི་ད་52ནས་59སྐུ་མདུན་མ་རྒྱ་ནག་ལ་ཕེབས་པ་དང་འདི་ག་ཡོད་རེད་བ། ཨ་ནི་གཞུག་གུ་ཨ་ནི་ད་ལྟའི་གསུམ་པ་དེ་ན་ཡང་དེའི་གཞུག་གུ་གནས་ཚུལ་བྱུང་ད་དེ་དུས་ཨ་ནི་ཆུ་བཞི་སྒང་དྲུག་གནས་ཚུལ་དེ་ཚོ་ཡོད་རེད། ཨ་ནི་དེ་ཚོ་རང་ནང་ཁུལ་གནས་ཚུལ་གང་ག་ཡོད་རེད་བ། བྱས་ཙང་དེ་ཚོ་ནང་ལ་ལོ་རྒྱུས་དེ་ཚོ་ཞིབ་ཕྲ་ཞིག་ད་དུང་འདི་ཡོད་རེད། ད་ད་ལྟའི་མེལ་གོལ་སི་ཊན་གྱི་འདི་ལས་ཁྱད་ཆོས་གཅིག་ག་རེ་རེད་ཟེར་ན་དེ་ཚོ་ནང་ལ་བཅར་འདྲི་མང་པོ་ཞེ་པོ་ཅིག་བྱས་ནས་མི། བཅར་འདྲི་ད་ལྟའི་མེལ་གོལ་སི་ཊན་གྱི་ངག་རྒྱུན་ལོ་རྒྱུས་ཀྱི་བཅར་འདྲི་ཟེར་མཁན་ཅིག་གྲུབ་རྟགས་600དེ་ཡོད་རེད། གྲུབ་རྟགས་600། 600དེའི་ནང་ནས་450ཙམ་ཨིན་ཇི་ནས་བོད་ཡིག་ལ་ངས་བསྒྱུར་རེད། དེ་མིན་མི་གཞན་དག་རུབ་རྒྱབ་བྱས་བསྒྱུར་རེད། བསྒྱུར་མ་རེད། བསྒྱུར་ཚར་མ་རེད་བསམ་ནས། འོ་དེ་ཚོ་དེ་དུས་མི་ངོ་མ། མི་ངོ་མ་ལ་བཅར་འདྲི་ངོ་མ་བྱས་ནས། ད་དེ་གའི་གླེང་གྲུབ་རྟགས་600དེ་ད་ལྟ་ཨིན་ཇི་ལ་བསྒྱུར་ཚར་རེད། ཨིན་ཇི་ལ་བསྒྱུར་བཞག་པ་དེ་བྱས། བཤད་པའི་སྐད་ཆ་དེ་བྱས། ད་ག་ལོ་ད་ལྟ་ཨ་མི་རི་ཀ་གི་Library of Congress ལ་སྤྲད་ཚར་གང་ག་ཡོད་ད། དེ་ཚོ་དཔང་རྟགས་ཚད་ཡོད་རེད། དེ་ཡག་པོ་ཞིག་བཞག་ཡོད། དེ་ཁོ་རང་བསམ་པ་ལ་ཁོ་རང་ཟེར་གྱི་འདུག་བ། ང་ཤི་ནས་འདི་Library of Congress ནི་ནམ་ཡང་ནུས་པ་ཡོད་མ་རེད། དེ་ཕུལ་བཞག་ཡོད་ཟེར་བ། ད་ཕ་གི་ཡོད་རེད། ཆ་ཚང་ཕུལ་ཚར་རེད། གྲུབ་རྟགས་600དེ་ནང་ནས་450ཙམ་ང་རང་བསྒྱུར་བ་རེད། ད་སྐུ་ངོ་མེལ་ཝིན་གོལ་སི་ཊན་མཉམ་དུ་ཕྱག་ལས་མང་པོ་ཞུ་གནང་འདུག་ཡང་སྐུ་ངོ་ཡིས་མེལ་ཝིན་གོལ་སི་ཊན་ལ་ཁྱད་ཆོས་ག་རེ་གཟིགས་ནས་ད་ལྷན་རྒྱས་ཕྱག་ལས་གནང་གི་ཡོད་པས། ད་དེ་ང་ད་དེ་དུས་ད་ནས་ད་ད་ལྟའི་འདི་རེད། ངས་དེ་རིང་དང་པོ་གནས་ཚུལ་གོང་ལ་ཞུས་ཚར་ར། མེལ་ངོ་ཟེར་ཡག་དེ་ཁོ་རང་ཚིག་མཛོད་སྒང་ནས་ལས་ཀ་བྱས་པ་རེད་བ། བྱས་ཙང་ངས་ག་རེ་སྒང་ནས་དུ་མཐོང་གི་ཡོད་རེད་ཟེར་དུས་ཕྱོགས་གཅིག་ནས་མི་ང་རང་མི་ལས་ཀ་ཞིག་སྤྲད་ཀྱི་ཡོད་རེད་བ། མི་གླ་ཆ་ཅིག་སྤྲད་ཀྱི་ཡོད་རེད་བ། འོ་གཉིས་ནས་དེ་གླ་ཆ་དོན་མེད་ཡང་ཅིག་རྒྱལ་བཙོང་གི་གླ་ཆ་བཟུང་པའི་ལས་ནི་ཧ་ཆོག་གི་མི་འདུག་བ། རེད་བ། སོ་སོའི་རྒྱལ་ཁབ་བཙོང་ཡ་ཆེད་དུ་པེ་ཤག་གཞན་ཆོག་གི་མི་འདུག་བ། ངས་དེ་ཚོ་བོད་ཀྱི་རིག་གཞུང་དང་མཐུན་པ། བོད་ཀྱི་ལོ་རྒྱུས་དང་མཐུན་པ། ལོ་རྒྱུས་དྲང་པོ་ཡོང་ཡ་ཆེད་དུ། ཨ་ནི་ཕྱི་རྒྱལ་མི་གཅིག་གིས་བོད་པའི་དོན་དག་ལས་ཀ་བྱེད་དགོས་རེད་པ། བྱས་ཙང་འདི་ཁྱད་ཆོས་ངས་འདི་མཐོང་གི་ཡོད་རེད། ད་རིང་དུས་ཚོད་ཀྱི་རྐྱེན་པས་སྐུ་ངོ་ང་ཚོ་ཨ་ནི་བཅར་འདྲི་ཞུ་ཡས་འདི་དེ་མཚམས་བཞག་དགོས་ཁེལ།